ང་ཚོ་འཕགས་པ་ཤིང་ཀུན་འགྲོ་ཡ་ཡིན། ཨ་ནི་ང་ཚོ་གི་ཊེག་སི་དེ་རེད་དེ་དེ། ཨ་ནི་ཊེག་སི་དེ་ནང་དུ་ལ་སྒོར་མོ་བལ་ཡུལ་བར་དུ་འགྲོ་ན་620་རེད་ཤག་རོ། ཁ་པར་ནང་དུ་ཁོ་ཚོ་ཊེག་སི་ལ་ས་ཨེབ་སི་ཅིག་ཌའུན་ལོཌ་བྱས་འདུག་འོ་དེ་ཚན་ཏག་ཏག་རེད་ཤག་ད་དེ་འཕགས་པ་ཤིང་ཀུན་འགྲོ་ས་ག་ཅིག་ས་ཆ་རེད་ཤག་ས་ཆ་དེ་ཚོ་གཙང་མ་ར་འདུག་ཨ་ནི་འདི་ལ་ཡ་སྒོར་མོ་650་སྤྲད་ཡིན། ང་ཚོ་བལ་ཡུལ་མཆོད་རྟེན་ས་ནས་དེ་བར་དུ་ར། 650་ཙམ་ཞིག་རེད་ཤག་བལ་ཡུལ་སྒོར་མོ། 20། ད་ལྟ་ང་ཚོ་འཕགས་པ་ཤིང་ཀུན་རྩར་སླེབས་སོང་། ཨ་ནི་ཐལ་ལ་དཔེ་མང་པོ་འདུག་འདི་བྱས་འདི་མཆོད་རྟེན་བྱས། ད་དེ་ནས་ཡང་རྩ་ཆེན་པོ་ཡིན་ན་གང་ནས་ཡང་འགྲོ་ས་འདྲ་འདུག་ཨོ་ལ་ལ། གནམ་གཤིས་ཚ་བ་ཆེན་པོ་ཞིག་འདུག་ར། ཆམ་པ་ན་འགྲོ་ཅིག་འདུག་ང་ཚོ་ག་དུས་ཡིན་པ་ཡིན་ན་དེ་ཅིག་འཁྱེར་དགོས་ཤག་ཁ་རས་འདྲ་པོ་ར་དེ་འདྲ་འདྲ་པོ་འཁྱེར་དགོས་ཤག་ད་ལྟ་མཇལ་སྐོར་འགྲོ་ས་དེ་ནས་ཡར་རེད། དེ་ནས་ཡར་འགྲོ་དགོས་ཤག་འདི་གི་ཤིང་འདི་ལ་བྱང་ཆུབ་ཀྱི་ཤིང་འདྲ་པོ་ཅིག་རེད་ཤག་ར། འདི་ལ་ཀྲུ་རི་སོང་ས་གི་ས་ཆ་འདྲ་པོ་ཅིག་ཡིན་ས་རེད། ཨ་ནི་འདུག་བྱས་ནས། སངས་རྒྱས་སྤྱན་རས་གཟིགས་དང་སྟོན་པ་ཁོ་དང་། དེ་ནས་སློབ་དཔོན་རིན་པོ་ཆེ་གུ་རུ་རིན་པོ་ཆེ་ཁོ་གསུམ་མཇལ། ཨ་ནི་དེ་ནས་རྒྱབ་ལོགས་ནས་ཅིག་འགྲོ་ཡ་ཡོད་ས་རེད། ཨ་ནི་འདི་ལ་ཡ་གུ་རུ་རིན་པོ་ཆེ་སྐུ་ཆེན་པོ་ཅིག་བཞེངས་ཤག་འདི་མཆོད་རྟེན་བྱས་རོ། འདི་དེ་ཁོ་རང་ཚོ་གི་བསང་བཏང་ས་འདྲ་ཞིག་མིན་འདྲ་འདུག་ད། དེ་གང་གང་དེ་དགོན་པ་འདྲ་ཅིག་འདུག་བཀའ་བརྒྱུད་ཀྱི་དགོན་པ་འདྲ་ཅིག་རེད་ས། ཨོ་ཁེ། དེ་འདྲ་འདྲ་རེད། འདི་མེ་ཏོག་བླུགས་ས་ཆུ་འདྲ་ཅིག་འདུག་ཨོ་ཁེ། ཆུ་འདྲ་ཅིག་བྱས། དེ་ནས་ཡང་སྟོན་པ་སྐུ་བྱས། འདྲ་འདུག་ད། ཨ་ནི་གི་བལ་ཡུལ་གྱི་ས་ཆ་དེ་ལ་ཡང་ང་ཚོ་ཁ་རས་དེ་ཡིན་གཅིག་མིན་གཅིག་འཁྱེར་དགོས་ཤག་ར། དེ་དང་མཉམ་དུ་ཆུ་ཅིག་འཁྱེར་དགོས་ཤག་དེ་མ་ཡིན་ན་ཡང་ཐལ་ལ་དཔེ་མང་པོ་འདུག་ཨ་ཡ། ཨོཾ་མ་ཎི་པདྨེ་ཧཱུྃ། སྤྱན་རས་གཟིགས་ལ་སྐྱབས་སུ་མཆི། དེ་རེད། ཨ་ནི་འདི་ལ་ཡ། དེའི་རྒྱབ་ལོགས་དེ་ཡ་རྗེ་བཙུན་མི་ལ་རས་པ་གི་སྐུ་གཅིག་འདུག་རྗེ་བཙུན་མི་ལ་རས་པ་གི་སྐུ་གཅིག་བྱས། ད་དེ་སྟོད་གངས་རིན་པོ་ཆེ་ཡིན་པའི་ཁུལ་རེད་ཤག་ད་དེ་འདྲ་འདུག་འདི་དེ་མཆོད་རྟེན་རེད་ཤག་ཨ་ནི་འདི་ལ་ཡོང་མཁན་ཕལ་ཆེ་བ་ར་ཅིག་བལ་པོ་ཁོ་རང་ཚོའི་མི་དེ་ཚོ་ཡོང་གི་འདུག་ད་ཀྲུ་རི་སོང་ས་ས་ཆ་འདྲ་ཅིག་ད། འོ་དེ་འདྲ་རེད་ཤག་མཛེས་པོ་དཔེ་འདུག་ད། དེ་བལ་ཡུལ་གྱི་སྐོར་ལ་ཅིག་བཤད་དང་། ཨོ་ཁེ། འོ་དེ་འདྲ་འདྲ་བ་རེད་ཤག་དེ་ནས་ཡང་རྩ་འགྲོ་གི་འདུག་ད། ཨ་ནི་ས་ཆ་གཞན་དག་ཅིག་སླེབས་ཡ་ཡོད་ས་རེད། ད་དེ་ཁོ་ཚོ་དེ་ཚོ་ཚང་མ་ཚོང་རྒྱག་བསྡད་མཁན་རྐྱང་རྐྱང་རེད་ཤག་ཚོང་རྒྱག་མཁན་ཆ་ཚང་བལ་ཡུལ་མི་རྐྱང་རྐྱང་རེད་ཤག་ད་དེ་ལ་དེ་ལ་འདྲ་མ་འདྲ་རེད་ཤག་འདི་འདྲ་རེད་ཤག་དེ་ཚོ་ཤིང་ཏོག་བཙོང་མཁན་འདུག་ཨོ་ཁེ། ད་དེ་ནས་ཡང་རྩ་འགྲོ་ཡིན་ས་རེད་ཕལ་ཆེར། སྤུས་མང་པོ་ཞེ་པོ་ཅིག་ལབ་འདུག་ད་ཆ་ནས། རི་དེ་ཡར་འཛེགས་ནས་དེ་བྱེད་དགོས་ཤག་ཨ་ནི་འདི་དེ་བལ་ཡུལ་ཁ་ལག་འདྲ་པོ་རེད་ཤག་ལྟ་དང་། ནམ་རྒྱུན་མཚན་ཟ་བསྡད་ཀྱི་འདུག་ག་ཚོད། དཔེ་ཞིམ་པོ་རེད་ཤག་ཨོ་ཁེ། ད་དེ་ནས་ཡར་འཛེགས་འགྲོ་དུས། དེ་རི་རྩེ་ལ་འཛེགས་འགྲོ་ཡ་དེ་ད། ལམ་ཁ་དེ་བརྒྱུད་ནས་འགྲོ་དགོས་རེད་ས། ད་ཇོ་རིན་པོ་ཆེ་སྐུ་ཞབས་དེ་ལམ་ཁ་ཅིག་མ་འགྲོ་དུས། དེ་ལྟོས་རོགས་ང་། ད་དེ་འདྲས་རེད་ཤག་ད་ད་ལྟ་ལམ་ཁ་གཞི་ནས་འགོ་བཙུགས་ནས་འགྲོ་གི་ཡོད་ས་རེད། ད། འདི། ཚོད། རྡོ་སེང་གེ་གཉིས་འདུག་དེ་དེ། རྡོ་སེང་གེ། ཁྱད་མཚར་རང་འདུག་ཨོ་ཁེ། དེ་ལ་སྦག་སྦག་དེ་ཚོ་མར་འགྲོ་དུས་ཙམ་པ། ཨ་ནི་སྦག་སྦག་ལ་ནི་འགྲོ་ནས་འགྲིག་གི་འདུག་ཨོ་ཁེ། འདི་ནས་ཡང་འགྲོ་ར། འདི་དེ་ལྷ་འདྲ་འདུག་ཁོ་རང་ཚོ་གི་ག་རེ་ལྷ་ཡིན་ནམ་མི་ཤེས། རྒྱལ་སྒོ་དེ་རྫིག་པོ་རང་འདུག་ཨོ་ཁེ། ཨོ་ཁེ། ད་དེ་འདྲའི་འདྲ་བོ་ཅིག་སླེབས། ཨ་ནི་དེ། ད་ཁོ་རང་ཚོ་གི་ལྷ་བསྐོར་བ་ང་ཚོ་བལ་ཡུལ་གྱི། འོ་ད་དེ་ནས་སངས་རྒྱས་ཀྱི་ཤར་ནས་པའི་ཞིང་ལོ་གནང་དེ་ཡིན་ས་རེད་བ། དེ་ནས་མེད་ཆུ་ཡི། དེ་གང་ལ་འཇམ་དཔལ་དབྱངས་བཞུགས་དེ་ཤག་ད་དེ་ལ་ཡ། ང་ཚོ་གི་ཡོང་མཁན་ཆ་ཚང་། ཨ་ནི་བལ་ཡུལ་མི་དང་ད་ག་ནང་བཞིན་ང་ཚོ་བོད་པ་རིགས་རྒྱལ་རོ། རྒྱ་མི་སུ་དང་ལས་ནས་ལས་ཡིན་དོ། ཨོ་ལ་ལ་དེ་ལྟ་ད་དེ། ཨ་ནི་དེ་ལ་སྤྲེའུ་དཔེ་མང་པོ་འདུག་དེ། ཨོ་ཁེ། འདི་དེ་འཇམ་དཔལ་དབྱངས་རེད་འདུག I'm sorry ཧ། ཨ་ཡ་དེ་འདྲ་རེད། འདི་ཅི་བྱེད། འདི་ལ་སྐོར་ར་ཅིག་རྒྱག་འདི་ལ་སྟོན་པ་སྐུ་མཆེད་དེ་ཁྱི་དེ་ཚོ་ག་ཚོད་སྣང་བ་སྐྱིད་པོ་ལྡན། ཚ་བ་ཚིག་འདུག་མི་ཆ་ཚང་གྲིབ་ནག་བསྡད་དེ་ཤི། ད་སྤྲེའུ་དཔེ་མང་པོ་འདུག་ཨོ་ལ་ལ། འདི་ལྟ་ད་དེ། སྤྲེའུ་དེ་ཚོ་ཆུ་རྒྱས་བསྡད་དེ་ཤི་དེ་འོ། སྣང་བ་སྐྱིད་པོ་རེད་ཤི་འདི་འདི། ཨ་ལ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 ། ཨོ་དེ་འདྲ་རེད་ཤག་ད། འདི་ཁོ་ནི་ཅི་ཟ་མ་ཚར་བསྡད་དེ་ཤག་སྤྲེའུ་དེ་ནི་དེ་ལྟ་ད། ཨོཾ་མ་ཎི་པདྨེ་ཧཱུྃ། འདི། ད་ལྟ་ད། ལྟས་ངན་འདི་གིས་ངའི་སྐད་ཆ་ཆུ་རྐུ་མ་རྒྱོབས། འདི། ད་ཁོ་ཁ་ཆུ་ཆེ་ཐུབ་གོ་མ་རེད། རྐུ་མ་རྒྱུ་རྒན་དེ་ཇོ་རིན་པོ་དེ་ཅི་མ་པོ་སྟ་ཡོང་། ཟ་ས་མ་རྒྱན་ང་ཚོ་དེ་གང་ལ་སླེབས་ཚར་སོང་། ཨོ་ཁེ། ཨ་ནི་ད་དེ་ནས་ཡར་འགྲོ་ཡ་རེད། དེ་ནས་ཡར་འཛེག་འགྲོ་ཡ་རེད། ང་ད་ལན་ཏོག་ཙམ་ངལ་གསོ་དེ་ལ་ཚ་བ་དཔེ་འདུག་ཨ་ད་དེ་འདྲ་རེད་ཤི་ད། ད་ད་དེ། ཅ་ལག་དེ་ཚོ་ཕལ་ཆེར་ཟངས་ཀྱི་སེམས་ཅན་དག་དེ་རེད་ཤག་འདི་ནང་ལོགས་ལ་སངས་རྒྱས་ཀྱི་སྐུ་རེད་ཤག་སངས་རྒྱས་ཀྱི་སྐུ། འདི་སྐུ་ཞབས་ལགས་ཀྱིས་དེ་བྱས་འདུག་དེ་ནི་དེ་ཚོ་ཚང་མ་དཔེ་དེ་རེད་ཤག་ད་ཟངས་དང་དེ་འདྲ་གི་སེམས་ཅན་དག་རེད་ཤག་पहिला त्यतिकै क्यामेराबाट भिडियो बनायो होइन, हामी तपाईँले जुन गीत मनपर्छ त्यो। ཨ་ནི་འདི་ལ་ལྷ་ཁང་ཅིག་འདུག་ར། ཨོ་ཁེ། ང་ཚོ་འགྲོ་ར། འདི་སེང་གེ་དེ་བཟོ་སྟངས་འདྲ་བྱས་ན། བལ་ཡུལ་རང་ཁོ་རང་ཚོ་གི་སེང་གེ་གི་བཟོ་སྟངས་འདྲ་བྱས་ཡིན་ས་རེད། ཨོ་ཁེ། འདི་ནང་དུ་འཇམ་དཔལ་དབྱངས་ཀྱི་སྐུ་འདྲ་བ་ཅིག་ཡིན་ས་རེད་ཕལ་ཆེར། ཨོ་ཁེ། དེ་ནས་སྐས་འཛེག་དེ་ནས་I'm sorry། དེ་ནས་མར་འགྲོ་གི་ན་འུ་བ་དེ་ནས་མར་སླེབས་ཡོད་ས་རེད། བལ་ཡུལ་གྱི་གྲོང་ཁྱེར་དེ། དེ་སྤྲེའུ་དེ་ཚོ་འགྲོ་སོང་། ཆུ་ཧ་ཧྲམ་པ། ཨོ་ཁེ། འདི་འདི་ཅི་བྱེད། ད་དེ་འཕགས་པ་ཤིང་ཀུན་རྩ་ལས་རེད། ད་དབྱིན་ཇི་དེ་ཚོ་འདི་ལ་ལེན་ད། དེ་འདྲའི་འདྲ་ཆེ། ད་ད་རིང་གནམ་གཤིས་དཔེ་ཚ་ཚ་བོ་འདུག་དཀོན་མཆོག་གསུམ། ཨ་ནི་སངས་རྒྱས་སྐུ་བཞག་ས་དུ་བ་དེ་འདྲའི་འདྲ་བཞག་ཤག་རྒྱལ་ས་འདྲ་བ་ལབ་དགོས་རེད། ཚ་བ་ཆེན་པོ་དཔེ་འདུག་ཀུ་ར་ས་ཐུག་མི་འདུག་ད་དྲི་ནང་བ་བསྡད་དེ་རེད། མི་ཚང་མ་དུས་ཚོད་ཡོད་དུས་ཙམ་པ་ད་ལྟ་མཆོད་རྟེན་དུ་འདུག་བྱས་ནས་སྐོར་ར་ས་འགྲོ་གི་འདུག་མར་ལོག་འགྲོ་ས་དེ་ཕ་ཕྱོགས་སའི་དེ་ནས་མར་ལོག་འགྲོ་ཤག་དེ་དེ་འདྲ་བ་རེད་ཤག་ཨ། སྤྲེའུ་གཅིག་འགྲོ་སོང་དེ། ཨོ་ལ་ལ་དེ། དེ་ནས་ཕར་འགྲོ་སོང་། དེ་དེ་དེ། འདི། ཁོ་ཚོ་སྤྲེའུ་གི་ཆུ་འཐུང་ས་ཡོད་ནི་མེད་ནི་འདི་རེད། འདི། My God. ད་དེ་ཁོ་ང་དེ་རེད་བུལ་དུ་མ་རྒྱབ་པ་རེད་དོ། དེ་ཁོ་རེད་བུལ་དུ་ཁུན་དུ་མ་སོང་། དེ་དེ་རྐུ་མ་རྒྱག་སོང་དེ་མི་གི་ཅིག་ཧོང་ཉོ་དེ་དེ། ག་འདྲ་དོ་དེ། དེ་ཁོ་སྟོང་པ་སྟོང་རྒྱག་དེ་དེ། གཞན་དག་ཅིག་ལས་དེ། ད་དེ་ན་སངས་རྒྱས་ཀྱི་སྐུ་ཅིག་འདུག་ན་ར། བལ་ཡུལ་རང་གིས་བཟོས་བཞག་མཁན་གྱི་ད་ལྟ་ཁང་པ་དེ་ཚོ་སྙིང་རྗེ་མོ་ར་འདུག་ཨ་ཁྲ་འདྲ་བོ་རེད་ཤག་ད་ཁོ་ཚོ་དེ་འདྲའི་བསྡད་ཀྱི་འདུག་ཨོ་ཁེ། འདི་ལ་ཡིན་ན་ཁོ་རང་ཚོ་གི་དྲིལ་བུ་རྡུང་ཡག་འདྲ་པོ་ཅིག་རེད་ཤག་དེ་ནང་ཆོས་འདྲ་བྱེད་ཡག་འདི་ནི་འདི་ད་ག་རང་རེད་ཤག་དྲིལ་བུ་རྡུང་ཡག་ཨོ་ཁེ། འདི་ལ་རྡོ་རྗེ་འདྲ་པོ་ཅིག་འདུག་ད་རྡོ་རྗེ་དེ་ཚོ་ག་རེ་བྱས་ཡིན་ན་མི་ཤེས་ན། ཨོ་ཁེ། ཨོ་ཁེ། འདི་ལ་མཆོད་མེ་འབུལ་ས་འདྲ་པོ་རེད་འདུག་འདི་ལ་ཇ་ཁང་འདྲ་པོ་ཁ་ཤས་འདུག་ཨོ་ཁེ། ཁོ་ཚོ་ཁ་ཅིག་གིས་ད་དེ་ཀུང་ཡན་ཕིང་ཟེར་བ་རེད། ཁོ་ཚོ་སུ་སྒྱུ་རྩལ་འདྲ་པོ་དེ། ད་དེ་ནང་ལོགས་ལ་ཡ། རྡོ་ཏག་ཏག་གང་ཁྱེར་ནས་དཔེ་མི་གི་འོག་ནས་ཅིག་འདུག་སེ་ཨ་འཛག་འགྲོ་གི་འདུག་དེ། ད་དེ་ནང་དུ་ལ་རྡོ་ཏག་ཏག་གང་ཁྱེར་འགྲོ་གི་འདུག་དེ་ཁོ་རང་ཚོ་ད། ད་རེས་ང་ཚོ་དེ་རི་འཛེགས་མར་སླེབས་ཚར་དུས་ནི་ཝ་ཊར་མེ་ལོན་དང་དེ་འདྲའི་འདྲ་པོ་ཟ་ལེ་ཡིན། ཨ་ཅོ་ལེ་ཅི། ད་ད་ལྟ་ང་ཚོ་ད་འཕགས་པ་ཤིང་ཀུན་ཕན་ནས་མཇལ་ཚར་ཡིན་པ། ད་དེ་ནས་མར་ཁ་ཐུག་ཕྱིན་ནས་དེ་ལ་འགྲོ་དུས་ག་ས་སྣེ་ལེན་ཁང་ཡོད། ད་ང་རང་ཚོ་བོད་ནས་ཡོང་མཁན་དེ་ཚོ་ཐེངས་མ་དང་པོ་ས་ཆ་བབས་ས་གྱི་བ་དེ་ལ། འོ་དེ་ལ་འགྲོ་དུས་ཡོད། སྤྱིར་བཏང་ད་གནམ་གཤིས་ཚ་བ་ཚ་པོ་དཔེ་འདུག་ར། འགྲོ་ཉིན་དེ་གའི་དྲོད་ཡོང་མི་འདུག་ད་ད་ཡིན་ནའང་དྲན་རྟེན་ལབ་དགོས་རེད། དྲན་གདུང་ལབ་དགོས་རེད། ད་དེའི་ཆེད་དུ་མི་འདོད། དེ་ནས་བོད་ནས་ཡོང་མཁན་གྲོགས་པོ་ཚང་མ། ཨ་ཡ་ད་ཁྱེད་རང་ཚོ་དེ་ཚོ་དྲན་པ་གསོས་གི་འདུག་ཨེས། ཨ་ནི་བལ་ཡུལ་སྣེ་ལེན་ཁང་ལ་ཐེངས་མ་དང་པོ་འབྱོར་དུས། ང་ཚོ་འདི་ལ་བསྡད་གི་ཡོད། དེ་ནས་འདི་སུ་དེ་ཨ་མདོ་ཟ་ཁང་འདྲ་གྱོ། དེང་སང་ནི་མགྲོན་ཁང་འདྲ་འབྱོར་ཚར་ཤག་དེ་ནས་མར་བཅས་ཁང་པ་འགྲོ་ས་ཡོད། ད་དེ་ལ་ང་ཚོས་ད་མི་ཚེ་ནང་དུ་གི་ད་གོམ་པ་དང་པོ་ད་སོ་སོ་གི་མི་ཚེ་དང་པོ་དེ་འགྱུར་བ་བཏང་ས་གི་ས་ཆ་འདི་རེད་བ་ད། ད་དེང་སང་འདི་དུས་ཚོད་ས་ཆ་དེ་ཚོ་དཔེ་སྐྱིད་པོ་བཟོས་ཤག་རེད་བ། ཨ་ནི་ང་ཚོ་སྣེ་ལེན་ཁང་ཟེར་ས་དེ་ལ་སླེབས་གི་ཡོད་ད། ཨ་ཡ་ད་དེ་ནས་ཅེ་ད་ང་རང་ཚོ་གི་མི་ཚེ་གི་འགྱུར་བ་གཏོང་རེད་ད། ཨ་ནི་ད་ག་འདྲས་འདྲ་འདུག་ཁྱེད་རང་ཚོ་ཅིག་ལྟ་ད། ཆེད་དུ་ཕབ་པ་ངེད་ཀྱི་ང་རང་ཚོ་བོད་ནས་ཡོང་མཁན་གྱི་གྲོགས་པོ་དེ་ཚོ་ལ་ཟེར་གི་ཡོད། སྤྱིར་བཏང་དུ་བ་བསྡད་མཁན་དང་ཨ་ནི་རྒྱ་གར་ལ་སྐྱེས་མཁན་དེ་ཚོ་ཡིན་ན་ཞུ་ཞུ་ཅིག་ཚོར་བ་སླེབས་མ་རེད་སོང་དྲན་གི་འདུག་ར། ད་ང་རང་ཚོ་བོད་ནས་དང་པོ་སླེབས་དུས། དེ་མགྲོན་ཁང་གསར་པ་རྒྱག་སྔོན་མ་ང་ཚོ་ཡོད་དུས་ཡོད་མ་རེད། ད་དྲན་པ་གསོས་གི་འདུག་ང་ཚོ་གི་ད་སྔོན་མ། དེ་འདྲས་རེད་བ་ད། བ་ཡ། དྲན་པ་གསོས་གི་འདུག་སྣེ་ལེན་ཁང་རྒྱ་ལུགས་ལ་ཡ་ང་ཚོ་གི་རྣམ་རྒྱལ་སི་ཁུལ་ཟེར་ས་གྱི་བ། འོ་འདི་ལ་རེད་དེ། རྣམ་རྒྱལ་སི་ཁུལ། ད་དེ་ནང་དུ་ལ་སྟོན་གི་མི་འདུག་ཨ་ཡ། ངོ་མ་ང་ཚོ་དེ་ནང་དུ་ལ་སྤོ་ལོ་རྩེ་ག་འགྲོ་གི་ཡོད། དེ་འདྲའི་འགྲོ་གི་ཡོད། རྣམ་རྒྱལ་སི་ཁུལ། ཨོ་དེ་བྱས་ཨ་ནི། ད་དེ་སྣེ་ལེན་ཁང་ཡིན་པ་ང་ཚོ། ངོ་མ་ང་ཚོ་དང་པོ་དེ་ལ་སླེབས་དུས་དཀའ་ལས་ག་ཚོད་འཕྲད་ཚར་མེད་ཤག་ཨོ་ཡ་ཚང་མ་དཀའ་ལས་མང་པོ་དཔེ་འཕྲད་རེད་ར། ད་དེ་ངས་དྲན་རྟེན་གྱི་ཚུལ་དུ་འདུག་བྱས་ནས་ལྟ་ག་སླེབས་ར། ད་དེ་དྲན་པ་གསོ་གི་འདུག་ཨེ། ང་ཚོ་སྣེ་ལེན་ཁང་ཡིན་པ། ད་དེ་ང་ཚོ་སྣེ་ལེན་ཁང་ཡིན་པ། བོད་ནས་དང་པོ་སླེབས་ཡོང་དུས་ཙམ་པ། འོ་ཡ། ད་དེ་རིང་སྒོ་བརྒྱབ་བཞག་དེ་ད་མི་ཡོད་མ་རེད་ནང་དུ་ལ། ད་ད། ཡེ་ཐོག་བརྩེགས་གཉིས་པ་ལ་ཉལ་ས་ཡོད། འོ་ལ་ཡོད། ད་ལྟ་བྷ་སི་ཀེ་ཊི་རྩེ་ས་བཅས་བཟོས་ཤག་ངོ་མ་ཡིན་ན་འདི་འདྲ་ཡོད་མ་རེད་དེ་དེ། རང་ཉིད་ལ་ཡ་ཅིག་གོ་ཨི་ཆི་ཡོད་ན་རེ་བ་ཡོད་རེད། རང་ཉིད་ལ།